ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ང་ཚོ་སེ་ར་གི་བོད་ཁྱིམ་སློབ་གྲྭའི་སློབ་མ་ཁག་ཅིག་ནས་ཟས་བཅུད་ལྡན་པའི་ཟས་རིགས་ལ་ཇི་ལྟར་བསྟེན་དགོས་ཚུལ་སྐོར་ལ་གཏམ་བརྗོད་ཐུང་ངུ་ཞིག་སྤྱན་འབུལ་ཞུ་རྒྱུ་ལགས་ན། རྣམ་པ་ཚོས་ཐུགས་དགྱེས་གཟིགས་ཡོང་བ་ཞུ། དེ་ཡང་སྔོན་སློབ་གྲྭ་ཞིག་ལ་བུ་ཡོན་ཏན་ཞེས་པ་ཞིག་ཡོད། ཁོང་ནི་རྒྱུན་གཏན་ནས་ལེ་ལོ་ཅན་ཞིག་ཡིན་པ་མ་ཟད། དུས་ཚོད་ཡོད་ཚད་ལ་ཟས་བཅུད་མེད་པའི་ཟས་རིགས་ཁོ་ནར་ལོངས་སུ་སྤྱོད་རྒྱུ་ལས་གཞན་གང་ཡང་ཤེས་ཀྱི་མེད། རྣམ་པ་ཚོས་ཅིག་གཟིགས་དང་། དངོས་གནས་ད་ང་ག་རེ་ཟ་ག་ཡོན་ཏན་ག་རེ་ཟ་ན་ཁྱོད་འོ་མ་དང་ཤིང་ཏོག་མི་ཟ། འོ་མ་དང་ཤིང་ཏོག་མི་ཟ་ན་ཁྱོད་ལ་ནུས་ཤུགས་ཡང་སྐྱེ་གི་རེད། ཁྱོད་གཟུགས་པོ་བདེ་ཐང་ཡང་ཡོང་གི་རེད། གོ། ཝེ་ཡོན་ཏན། ང་ཡོད། ཡོན་ཏན་ཡིན་ས་ལ་ཡོད། བར་གར། ཀོག། ཀབ་ནུ་ཌལ། ང་ཚོ་ལས་ཤ་ད་ཡོད། ང་ཚོ་ཁ་ཆེ་རེད། པེ་ཤ་འདི་གི་ཕར་ཉོ་བ་རེད། ཨ་ན་ནང་ལ་ཨེ་མ་རེད། དེ་ཚོ་ཞིམ་པོ་ཡོད་རེད། ལ་བེ་ཀེ་རེད། དེ་ཚོ་ཨེ་མཉམ་དུ་དེ་ཚོ་གི་ཅོམ་ཞིམ་པོ་ཡོད་ཙང་། འོ་མ་དེ་ཚོ་ཤིང་ཏོག་རྟག་པར་ནང་ར་ཡོད། ཧ་ཅི་ཡིན་ན་ཞིམ་པོ་སྐོར་བེག་ལ་ཡིན་གཅིག་མིན་གཅིག་ཡོན་ཏན་ཁོ་སྐད་ཆ་མ་ཉན། ཁོ་སྐད་ཆ་ལབ་རྒྱུ་ཚང་མ་རྫུན་མ་རེད་ད། ཅི་ཁོས་ཁོ་སྐད་ཆ་ཉན་ན་དགོས་པ་དཔེ་སྐྱིད་རེད་ད། བར་གར་ཀོག་དེ་ཚོ་ཞིམ་པོ་ཅི་ཡོད་མ་རེད། མཉམ་དུ་ཁྱོད་གཟུགས་པོ་གནོད་རེད། ཁྱོད་ཀྱིས་འོ་མ་དང་ཤིང་ཏོག་ཟ་ན་ཁྱོད་གཟུགས་པོ་ལ་ཟས་བཅུད་ཡང་དཔེ་སྐྱིད་རེད། ཁོ་ཡོན་ཏན་ངའི་སྐད་ཆ་ཉན་ཡ། ད་ལྟ་ལབ་རྒྱུ་ཚང་མ་དངོས་གནས་རོགས་ཟ། ད་ལྟ་ཡོད་ཨ། བར་གར་དེ་ཚོ་ཚང་མ་སླེབས་འདུག་ཨ། ཟ་ཟ། འོ་ལབ་རྒྱུ་ཚང་མ་རྫུན་མ་ཟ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 ། ཞིམ་པོ་ཡོད་རེད་ད། ཨ་ཡོ་ད། ཨེ་ད་ཚང་མ་དྲི་མ་ཞིམ་པོ་ཞིམ་པོ་དཔེ་མང་པོ་སླེབས་ཀྱི་ད། ང་འཐུང་ང་འཐུང་ང་འཐུང་ན་ཁྱོད་གཟུགས་པོ་ཚང་མ་ཡག་པོ་བྱེད་རེད། འོ་མ། འོ་མ་ད་བཞག་བཞག་ང་ཟ་ང་ཟ་ང་ཟ་ན་ན་ཚ་ཡ་ལེ་མ་གཟུགས་པོ་ཡག་ས་ལ་ང་ཟ་ང་ཟ། ཤིང་ཏོག་ཤིང་ཏོག་དང་འོ་མ་གཉིས་ཀ་མི་འདུག་ང་ང་འཐུང་ང་འཐུང་། བར་སེང་གི་ང་འཐུང་གི་ར་སྨན་ཆུ་ཚ་ཚ་དཔེ་མི་སྲིད་པའི་ཞིམ་པོ་རེད། ཡིད་ཆུང་བ་ཅིག་ཟེར་དུ་བུ་མོ་ཅོག་ག་ཅིག་ཞིམ་མདོག་ཁ་ལ། ང་ཟ་ང་ཟ། འོ་མ་ཡ་ཤིང་ཏོག་ཁྱེད་ལ་གོ་ཏོ་ཡོད་རེད། ང་ད་ད་ཆེན་པོ་ཅིག་ཁྱོད་རང་ཟ་ན་ཁྱོད་རང་གྲོགས་རྒྱབ་ཡོད་རེད། ཨ་ཡོན་ཏན་ཁྱོད་དེ་འདྲ་བ་དང་སྐབས་ནས་རང་མ་ཟ་ནས་ག་བྱེད་རེད། ཁྱོད་བསྡད་དུས་ན་བྱ་ཤ་རོགས་དང་ཡོད་ཞིམ་མོ་དང་སྐར་མ་2་ལ་ལམ་སང་ཚར་རེད། ཁྱོད་ག་དུས་ཟ་ས་རེད། ཨ་བོ་ད། བསམ་བློ་ཡག་པོ་ཅིག་བཏང་བ་ར། བསམ་བློ་ཡག་པོ་ཅིག་བཏང་དུས། ང་ཚང་མ་ཉོས་བཞག་ཡིན་ད། ཚང་མ་འོད་ཞིམ་མདོག་ཁ་པོ་འདུག་ཨ་ནི་གྲོད་ཁོག་ཡང་གང་ག་ཁེངས་ཁེངས་ཀྱི་རེད། འདི་ལེན་འདི་ལེན། འདི་ཚང་མ་ཟས་ཡིན་ད། སུའི་ཟས་ཡིན་ད། ཕར་ཕྱིན་འདི། ཨ་བ་ད་བར་གར་དྲི་མ་ཞིམ་པོ་ཞིམ་པོ། ད་ཀོག་འདི་ཡང་ཁ་ལ་བྲོ་བ་ད་འདི་གེ་སི་ད་འདི་འདི་འདི་ཏོག་ཆུང་ཙེ། ཞིམ་པོ་ཧ་ལ། Spicy chunky chicken, cup noodle. ཞིམ་པོ་ཧ་ལ་ད་ད་ཟས་ཡིན་ད། འདི་འདི་ང་ཚོས། ད་འདི་ང་ཚོ་ད་རྩ་བ་ཉིད་ལ་ཆོག་ཤ་ཡོད་ད། Taboo the fibrous fruit ལ་ནི་ཡོད་ད་འདི་ཡོད་ཤ་ཡོད་རེད། ཨ་ལེ། ཆེན་པོ་ཏིང་ཏིང་ཏུང་ཆེན་པོ་ཏུང་། ད་དེ་རིང་ང་ཚོ་ནང་ལ་དཔེ་མང་པོ་ཡོད་ས། དཔེ་མང་པོ་ཡོད་ད་རེད་ད། དཀའ་ལས་ཡང་ཁ་འདུག་ད་ད། དེ་རིང་ང་ཚོ་ཡིན་ད་མཉམ་དུ་འགྲོ། ཡིན་ད་ཡིན་འགྲོ། ད་དེ་རིང་ལས་ཀ་དཔེ་མང་པོ་ད། གོ་ལོ་ཡང་བཅུ་གོ་ཡོད། ཁ་ལག་ཡང་དཔེ་མང་པོ་ཟ་གོ་ཡོད། ཨོ་ཡིན་ཏེ། ལ། ད་མ་གཞི་ནས་ང་ཚོ་ཁམས་ཚན་འགྲན་བསྡུར་སླེབས་རྒྱུ་མི་འདུག་ཨ། ཁམས་ཚན་འགྲན་བསྡུར་ཨ་ལེ་ཧོ་སླེབས་རོགས་ད། མ་གཞི་ནས་ཁྱོད་ཁམས་ཚན་ག་རེད། ང་ཁྲི་སྲོང་རེད། ཨ་ལེ་ཁྲི་སྲོང་། ཨོ། ང་ཁྲི་རལ། ཁྱོད་ཁྲི་རལ་རེད། བྱས་ན་ང་ཚོ་གཉིས་འགྲན་བསྡུར་ཅིག་འདུག་གས། འདི་ནས་ང་ཚོ་ཧོ་སུལ་གད་གོ་བ། ང་ད་འབྲེལ་བ་འོ་ར་ཉོ་གི་འདུག་ང་གོམ་པ་རྒྱག་ན་ཡག་ཤོས་རེད། ཡང་ན་ངས་ར་མེན་ལྔ་འགྲོ། ར་མེན་ལྔ། དངོས་གནས། དངོས་གནས། ཨ་ནི་ད་ཡིན་པ་ར། ཨ་ནི་ད་འགྲོ། ཤོག་ཤོག་ཤོག་ད་ད། ཨོའི། ཡོན་ཏན། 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 དབུགས་ལྡང་། ཡོན་ཏན། དབུགས་ལྡང་གི་མི་འདུག་ཤོག་ཤོག་སྨན་ཁང་འགྲོ། འགྲོ་ཡོན་ཏན། སྨན་ཁང་འགྲོ། སྨན་ཁང་འགྲོ་ད། ཨ་ཡ་རིག་པ་བདེ་པོ་ཅིག་ཁྱོད་མ་ཁྱོད་མ་འགྲོ། སྨན་ཁང་འགྲོ། ཤོག་ཡོན་ཏན། ནུས་ལ། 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 ཡོན་ཏན་འདི་བཞུགས་དང་། ག་རེ་གནང་སོང་། ང་རང་ཚོ་ང་ཚོ་ནི་འདི་ནང་གཅིག་རྒྱུན་གནས་པ་ཨ་ནི་འགྲན་བསྡུར་འགྲོ་ཞིག་རེད། ཁོ་ལམ་ཁ་མ་བཏབ་དབུགས་འགྲོ་དགའ་རུ་ཕྱིན། ཨ་ནི་ཁ་ལག་ག་རེ་རུ་ཟ་ཡིན། ལ་ཁ་ལག་ད་ནམ་ཡིན་ནས་ང་ཚོ་སློབ་གྲྭ་སྤྲད་རྒྱུ་ཁ་ལག་དེ་རང་ཟས་ཡོད། ཁྲག་ཤེད་མཐོ་ཤག་ཤག་ཁྲག་ཤེད་མཐོ་དེ་ཡིན། ལྗིད་ཚད་ཅིག་རྒྱག་དང་། ཀི་ལོ་105། ཨ་མ། ཁྱོད་ཁྲག་ཤེད་ཡང་མང་པོ་འདུག་ཨ་ནི་ལྗིད་ཁོག་ཡང་ར་གཟུགས་པོ་ལ་དཔེ་མང་དྲགས་ཤག་ཨ་ནི་ཁྱོད་ཁ་ལག་ག་འདྲ་རུ་ཟོས་ཡོད་ན། ལ་ང་ཁ་ལག་ནམ་རྒྱུན་ནས་སློབ་གྲྭ་ཁ་ལག་དང་ཨེ་འདྲ་མ་འདྲ་ཟ་གི་མེད། འགྲིག་ཡོན་ཏན། དེ་རིང་ཁྱེད་རང་རྫུན་མ་བཤད་མ་ད། གལ་སྲིད་དེ་རིང་ཁྱེད་རང་རྫུན་མ་བཤད་ན་ཨ་ནི་ཁྱེད་རང་མི་ཚེ་ང་ཚོ་འཕྲོ་བརླག་འགྲོ་ད། མི་ལ། ཁོ་ཡི་ཁོ་འདྲ་བྱས་ན་རྟག་པར་ང་ཚོ་འཛིན་གྲྭ་གྲོལ་ཚར་རྗེས་ཨ་ནི་རུམ་ལ་སླེབས། ཨ་ནི་ཁོ་རང་མ་ཉལ། ཨ་ནི་དེ་རྗེས་ལ་དགོང་དག་ཉན་པ་རུ་ཟ། ལུས་རྩལ་ཅན་རྩེད་མར་རྩེད་མོ་ཅན་རྩེད་མར། ཨ་ནི་ཉན་པ་དེ་ཡོ་རྟག་པར་ཆ་ཅན་ཉི་མ་རྟག་པར་འགྲོ་ཟེར་ར། ཨ་ནི་འོ་དེ་ཉན་པ་གཟུགས་པོ་ཕན་མི་ཁྱོང་། ཨ་ནི་སྣུམ་རྫས་རིགས་དཔེ་མང་ཟེར། མ་ལ་འོ་ར་ད། ཡོན་ཏན་ཁྱོད་ཁྲག་ཤེད་འཕར་དོ། ཨ་ནི་མཉམ་དུ་ལྗིད་ཚད་གཟུགས་པོ་ལ་དཔེ་མང་དྲགས་དོ། ཨ་ནི་ཡོད་ར་འོ་ནི་ཚོ་མེད་པ་ཆགས་ཤིག་འདུག་ཡོ། ཨ་ནི་ལུས་རྩལ་མང་པོ་རྩེ་རོགས་དང་། ཨ་ནི་ཁ་ལག་ཕན་མེད་ཐོག་དེ་ཚོ་ཡོད་ར་ཉུང་ཉུང་ཆགས་རོགས་དང་། ཨ་ནི་རོགས་ཆུ་ར་ཨ་ཡོད་ར་སྨན་རོགས་མ་ཟ་འོ་ཐུན་མ་རེད་ཡོ། ཨ་ནི་ཡོད་ར་འོ་ནི་ཁྲག་ཤེད་དང་ཚང་མ་ཡོད་ར་ཉུང་རུ་ཉུང་རུ་རེད་ཡོ། ཨ་ནི་དེ་ལྟ། མགྱོགས་ཟས་རིགས་དང་ཨ་ནི་སྣུམ་རྫས་རིགས་དེ་ཚོ་ཉུང་ཉུང་བྱས་དང་། ཨ་ནི་འོ་མ་སྒོ་ང་དང་དེ་ཚོ་ཚང་མ་ཡོད་ར་མང་པོ་ཆོག་ར། ཨ་ནི་ཚལ་རིགས་དང་ཨ་ནི་གྲོ་དང་འབྲུ་རིགས་དེ་ཚོ་མང་པོ་ཆོག་ར། ཨ་ནི་ཆབ་གང་མང་ཆོག་ར་ད་ཧ་ས། ཨ་ནི་ད་རིང་ང་ཚོ་ད་རིང་ཁྱོད་ཡོད་ར་སློབ་གྲྭ་སྨན་ཁང་ལ་ཉལ་ཡོད། ཨ་ནི་རྗེས་ལ་ད་འདི་ཡོད་ར་ན་ཚ་འདི་སྡུག་རུ་སྡུག་རུ་འགྲོ་ན་ཨ་ནི་ཡོད་ར་ང་ཚོ་འདི་ཕྱི་ལུགས་སྨན་ཁང་ལ་ཁྲིད་དགོས། ལགས་སོ། ཨ་ནི་གང་ལ་ཡོད། ཉལ་ས་གང་ལ་ཡོད། ལགས་སོ། སྨན་བཅོས་ལག་པ་ཞིག་ཡོད། ལགས་སོ། གཟུགས་པོ་ལ་ཤུགས་ཅན་མི་འདུག་ཡོད་ནི་ལ་ད་ད་རིང་ནི་མེད་ད། ལགས་སོ། ད་རིང་ངས་ཁྱོད་ལ་གུ་ལུ་ཀོ་སི་བཏང་ནས་བཞག་ཤོག་ད། ལགས་སོ། ཨ་ཙ་ཙ་ཙ། ཨ་ཙ། ཨ་ཙ། ཨ་ཡ། ད་ཤོག་ཁོ་ཡ་ལྟ་རེ་བྱ། ལགས་སོ། ལགས་སོ། ཡར་ལངས། ཐུགས་རྗེ་གནང་། ཡིན་ཏེ། ངས་ངོ་མ་ནི་ལ་ས་ད་ཁྱོད་ལ་རྔན་པ་མ་ཟ། ཨ་ནི་ངས་ཡང་རྩེད་མོ་རྩེ་བ་འགྲོ། ཐང་མིང་ལ་འགྲོ། ཁྱོད་རང་མ་ཉལ། ད་ཁྱོད་རང་ཨ་ནི་རོ་ནི་བཏང་ལེ་དང་། ད་ཁྱོད་རང་མ་སང་ཉིན་ཁྱོད་རང་མཇུག་མ་དྲག་ཟེར་བྱས་ལ་ང་རང་ཚོ་གཉིས་རྩེད་མོ་རྩེ་བ་འགྲོ། ཨ་ནི་གཟུགས་པོ་ལ་དོ་སྣང་སྤྲད། ཨ་ནི་ང་རང་ཚོ་ཞོགས་ཀས་སྔ་པོ་སྔ་པོ་ལངས། ཨ་ནི་ལུས་རྩལ་འགྲོ་རྩེ་རོ། རེད་རེད་ད། ང་ཡང་ད་སང་ཉིན་ནས་ཁྱོད་ནང་བཞིན་ད་ཟས་བཅུད་ངན་པ་དང་དེ་ཚོ་སྤང་ང་ཡིན། དེ་ལྟ་ཡིན་ད་ཡ། དངོས་གནས་ད། ཨོ། ཡིན་པ། ཨོ་ད་ཞུ་གི་ཆོག་མ་ཆོག་ད་ཡིན་འདོད་ཞིག་ན་ཨ་ནི་ཁང་ལིང་སྐོར་ར་ཞིག་བརྒྱབ་ནས་འདུག་ཨོ་ཡིན་འདི། ཡིན་འདི། ཨ་ཡིན། ད་ལངས་འོ། ལངས་མེད་སྐོར་ར་རྒྱག་འདྲ་མེད་ཐང་ནི། ཁ་ཤས་ག་ད་དང་པོ་ཁྱོད་རང་དམ་བཅའ་བཞག་ང་ལ་དམ་བཅའ་བཞག་ཁྱོད་རང་སོ་སོ་སོ་དམ་བཅའ་བཞག་ནི་ཁྱོད་སང་ཉིན་ནས་གཟུགས་པོ་ལ་དོ་སྣང་སྤྲད་ཡིན་སྐོར་ར་རྒྱག་ན་མེད། ལས་དེ་ལས་ཡང་སྒྲོན་དཔེ་མྱོང་གི་འདུག་ད་ལངས་ད་སོ་སོ་བྱེད་དུ་ད། མི་གཞན་པ་སོང་ན་ཅི་བྱེད་དུ་མ་ད་ངས་བྱེད་དུ་མ་ད། ཡར་ལངས་འོ་ཡར་ལངས། ཁྱོད་རང་གི་འདུག་ཁྱོད་རང་གི་འདུག་ད་ཡོང་བ་མེད་དངོས་གནས་ཡོང་བ་མེད། ཡོང་བ་མེད་ཁྱོད་རང་གི་འདུག་མི་འདུག་ ཨ་ཡ། ཨ་ཡ། ད་ངེད་རང་དཔལ་འབྱོར་གྱིས་ང་ཡར་ལངས་ཡར་ལངས་ཟེར་ང་ཉོབ་ཏོ་བྱས་ནས་བསྡད་འདུག་ད། ང་འགྲོ་ཡི། ང་དཔལ་འབྱོར་མཉམ་དུ་འགྲོ་ཡི། ལུས་རྩལ་འདི་མ་རྩེ་ན་ཡོང་ས་མ་རེད་ཀྱེ། ང་རང་ར་གཟུགས་པོ་ལ་དོ་སྣང་མ་སྤྲད། རྒྱགས་པ་ཆགས་རྗེས་ལ་དབུགས་ད་ས་ཆི་ཏོ་ཁོ། དེ་བཞིན་ང་རང་འགྲོ་ཡི། དཔལ་འབྱོར། ཏིས་གོ་བ་ལོ། ངས་སྐོར་ར་རྒྱག་ར། ཤོག་ཡོན་ཏན་མགྱོགས་ཤོག་ཨ་ཙི་ཡོན་ཏན་ཁ་རི་ད་མགྱོགས་ཤོག་མགྱོགས་ཤོག་མགྱོགས་ཤོག་ང་ཐང་ཆད། མགྱོགས་ཤོག་ཉི་མ་དེ་ནས་བཟུང་བུ་ཡོན་ཏན་ཁོ་རང་ལུས་ལ་དོ་སྣང་སྤྲད་པ་དང་ཟས་རིགས་སོགས་རྣམས་ཏག་ཏག་མཆོད་ནས་ཟླ་བ་ཁ་ཤས་རྗེས་སུ། ཨོ་ཁེ། ང་ད་ཆ་ཟིན་ད་དཔལ་འབྱོར་བླངས་བཞག་ད། དཔལ་འབྱོར། དཔལ་འབྱོར་ཡིན་ན། དཔལ་འབྱོར་དཔལ་འབྱོར། ང་ཆ་ཟིན་འགྲོ་དུ་ཡོད་ས་ཡ་བླངས་བཞག་ད་ད་བླངས་བཞག་མེད་ང་ངོ་ཤེས་མ་ཟེར་ད། ཡོན་ཏན། ཇོས་ལངས་ད། ཨོ་ཡོན་ཏན་ཚོ་ཡ། ནམ་རྒྱུན་ཡིན་ན་ང་ཁྱོད་ལ་ང་ལེའོ་ད། དེ་རིང་ཁྱོད་ང་ལ་ང་ལེ་ཤ། ད་སྐུ་མཁྱེན་ད་ཤ་ད་ང་ཚོ་མགྱོགས་སུ་ལུས་རྩལ་བྱ་ད། ཤི་ཤ་ད་ཤི་མ་ཤི། ང་ད་ཆེ་བ་མ་སེམས་སུ་རེ་ཤི་ད་མགྱོགས་སུ་འགྲོ། ཨོ་ཡོན་ཏན། ཡོན་ཏན་སྐར་མ་གཅིག་གོ་ད་ཝེ། ཧ་ཡ་ཡ། སྔོན་མ་ལ་ན་ཡོན་ཏན་བུ་རྒྱགས་པ་ཞིག་བྱས། ཉི་མ་རྟག་པར་སོ་སོ་རུམ་ལ་ཉལ་ཏེ་ཉལ་རྔན་པ་ཟ་སྟེ་ཉལ་བྱས་ཡོད། ད་དེང་སང་ཁོ་ང་མཉམ་ཟླ་བ་གཉིས་གསུམ་ཅིག་དཀའ་ལས་རྒྱག་དཀའ་ལས་རྒྱག་རྒྱུག་འོ་ན་ཡིན་ད་ང་ལ་ད་འདོད་ང་ལ་མགྱོགས་པ་ཆགས་ཤིག་ད་ཡིན་དུས་ཡར་རྒྱས་ཡོད་འགྲོ་འདུག་ད་བུ་ཡོན་ཏན་ལས་ང་ཡང་ཁོ་རུ་བྱེད་ཐབས་ཤེས་བྱེད་ཡིན། དཀའ་ལས་བར་ཁ་སི་ད་དེ། ཐང་ཆེ་སི་ཡང་ད། ཁྱོད་དཔེ་ཡག་པོ་རྒྱུགས་སི་ད་ཁྱོད། ཁྱོད་ཡར་རྒྱས་ཡོད་འགྲོ་འདུག་ད། ཨེ་འདི་མགྱོགས་ད་འགྲོ་མེད་བསམ་བསམ་འགྲོ་ཞིག་འདུག་མ་གཞི་ནས་ང་ཚོ་གྲོགས་པོ་འགྲོ་གཏོང་མ་ཟད་ཀན་ཊིན་འདྲ་མེད་ཅིག་ཟ་བ་འགྲོ་ང་ཚོ། མོ་ཡག་པོ་ལ་ཟེར་ཀན་ཊིན་ཞིག་འགྲོ་གི། འགྲོ་འགྲོ་ང་ཚོ་འགྲོ། འགྲོ་འགྲོ་འགྲོ་འགྲོ། དེ་ག་རེ་ཟ་བ་ཡིན་ན་ང་། ཨོ་ཡོན་ཏན་ང་ཟེར་ཏེ་ང་ཅི་ཀན་ཀམ་ཉོ་གི་ལེན་ཏེ་ན་ཅི་ཀན་ཉོ་གི་འདི་ཀ་པ་ཉོ་ལམ་སང་ཆ་ཡོད་ང་འོས་ཞིམ་པོ་ཡོད་ང་ཟ། ཨོ་ཡོན་ཏན་ང་ཟ་ང་ཟ། འོ་མ་ད་ཀེ་ལ་དེ་འདི་ལྟ་འོ་མ་རེད་ང་ཟ་ད་ང་ད་ད་བྱི་བུ་ཆེན་པོ་ཅིག་ཁྱོད་རང་ཟ་ན་ཁྱོད་རང་གྲོད་ཁོག་རྒྱགས་འགྲོ་ཡི་རེད། འོན་ཏེ་འོན་ཏེ་བར་གསེང་སྐབས་ང་དཔེ་མི་སྲིད་པའི་བྲོ་བ་ཡག་པོ་པོ་རེད། གྲང་མོ་གྲང་མོ་ཞིམ་པོ་ད། ང་ཟ། ང་ཟ་ང་ཟ་ང་ཟ་ན་ཡང་སྟོབས་པའི་ཆེན་པོ་ཆེ་རེད། ནུས་ཤུགས་ཡང་ཡག་པོ་ལེན་རེད། ཨ་ནི་ན་ཚ་དགའ་བོ་ཞིག་མ་ང་ཟ་ང་ཟ། དེ་རིང་ཤིང་ཏོག་ཞིག་ཟ་འོས་ཟེར་ད་གཟུགས་པོ་ལ་ཕན་ས། ང་འཐུང་ང་འཐུང་ང་འཐུང་ན་ཁྱོད་གཟུགས་པོ་ཚ་ན་ཡག་པོ་ཞིག་རེད། བདེན་པ་ལ་ཟོ་མ་ཅིག་ཁྱེར་འོས་ཟེར། དེ་ལྟར་བརྙན་ཐུང་འདི་གཟིགས་མཁན་ཚོ་བསླབ་བྱ་གཙོ་བོ་དེ་རག་ཡོད་ཀྱི་ར། ང་ནི་སྔོན་དུས་སུ་རྒྱགས་པ་དང་ན་ཚ་སོགས་མང་པོ་ན་ཡོད། དེ་ནི་མགྱོགས་ཟས་དང་ཕན་མེད་ཀྱི་ཟས་སོགས་ཟ་ནས་རེད། དེ་བཞིན་ང་རང་གྲོགས་པོ་དང་ནཱས་ལ་ཡི་བསླབ་བྱ་དེ་འདྲའི་བརྒྱུད་ནས་ང་རང་མགྱོགས་ཤུགས་ཆེན་པོ་ཞིག་འགྲོ་ཡོད་ར། ང་རང་གཟུགས་པོ་བདེ་ཐང་དང་ཡར་རྒྱས་ཀྱི་རྣམ་པ་གསལ་བོ་ཞིག་མཐོང་ཡོད་རེད། ཁྱེད་ཚོ་གཟིགས་པ་ནང་བཞིན། དེ་ལྟར་ཁྱེད་ཚོ་ཡང་མགྱོགས་ཟས་དང་ཕན་མེད་ཀྱི་ཟས་སོགས་མ་ཟ་བ་དང་སོ་སོ་གི་ལུས་ལ་དོ་སྣང་བྱེད་ཧ་ཅང་གལ་ཆེན་པོ་ཆགས་ཡོད་རེད། ཐུགས་རྗེ་གནང་།